ཕྱི་ལོ་2022ལོའི་བྱང་ཨ་མི་རི་ཀའི་དཔལ་ས་སྐྱའི་འཛམ་གླིང་ཞི་བདེའི་སྨོན་ལམ་དེ་ཨ་མི་རི་ཀའི་ཀ་ལི་ཧྥོར་ནི་ཡ་མངའ་སྡེའི་ནང་སྐོང་ཚོགས་གནང་ཡོད་པ་དང་། སྨོན་ལམ་ཆེན་མོ་དེ་བཞིན་ཆོས་ཕྱོགས་ཀྱི་མཛད་སྒོ་ཙམ་མ་ཡིན་པར། བོད་པའི་གཞོན་སྐྱེས་ཚོར་བོད་ཀྱི་ཆོས་དང་རིག་གཞུང་ངོ་སྤྲོད་གནང་རྒྱུའི་གོ་སྐབས་ཤིག་ཀྱང་ཡིན་པ་གོ་སྒྲིག་ཚོགས་ཆུང་གིས་ངོས་འཛིན་གནང་གི་ཡོད་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱལ་བ་རིན་པོ་ཆེས་བཀའ་གནང་བ་དེ་གྱད་དེ་སློབ་སྦྱོང་བྱས། རང་གི་ལུས་ངག་ཡིད་གསུམ་གྱི་སྤྱོད་པ་དེ་གྱད་དེ་རྒྱལ་བའི་བཀའ་དང་མཐུན་པ་ཅིག་ཡོང་གི་ཡོད་པ་ཡིན་ན་ཨེ་ནི་དགའ་བ་སྒོམ། རྗེས་སུ་ཡི་རང་བྱེད། གལ་ཏེ་ཡོང་གི་མེད་པ་ཡིན་ན་ཨེ་ནི་དེ་ཡོང་ཐུབ་ཡག་གི་འབད་བརྩོན་བྱས་ནས་གང་ལྟར་དེ་འདྲ་བྱས་པ་ཡིན་ན་ཨེ་ནི་བླ་མའི་བཀའ་སྒྲུབ་པ་ལས་ལྷག་པ་ཅིག་གི་ཆོས་བྱེད་ཡག་ཡོད་མ་རེད། ཕྱི་ཟླ་7པའི་ཚེས་15ནས་17བཅས་ཉིན་གསུམ་རིང་ཨ་མི་རི་ཀའི་མངའ་སྡེ་ཁ་ལི་ཧྥོར་ནི་ཡ་ནང་གི་སན་ཧྥ་རན་སིས་ཀོ་གྲོང་ཁྱེར་ནང་བྱང་ཨ་མི་རི་ཀའི་དཔལ་ས་སྐྱའི་འཛམ་གླིང་ཞི་བདེའི་སྨོན་ལམ་ཆེན་མོ་ཚོགས་གནང་འདུག། ས་སྐྱ་སྨོན་ལམ་ཆེན་མོ་འདིའི་ཐོག་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་ནས་སྨོན་ལམ་གྱི་གལ་གནད་དང་ཕན་ཡོན། དེ་བཞིན་སྨོན་ལམ་ཚོགས་སྐབས་བསམ་བློ་འཁྱེར་སོ་བཅས་ཀྱི་གལ་གནད་ཆེ་བའི་བརྗོད་གཞིའི་ཐོག་བཀའ་སློབ་སྩལ་གནང་འདུག་ལ། སྐྱབས་མགོན་གོང་མ་ཁྲི་འཛིན་43ཛྙཱ་ན་བཛྲ་རིན་པོ་ཆེ་མཆོག་ནས་དུས་རབས་21ནང་ཆོས་ཀྱི་གལ་གནད་ཅེས་པའི་བརྗོད་གཞི་དང་། ཡང་སྐྱབས་མགོན་གོང་མ་ཁྲི་འཛིན་42པ་རཏྣ་བཛྲ་རིན་པོ་ཆེ་མཆོག་ནས་ནང་ཆོས་ཀྱི་ཉམས་ལེན་ལ་བརྟེན་ནས་མི་ཚེ་དོན་དམ་ཇི་ལྟར་ཡོང་ཐབས་བཅས་ཀྱི་བརྗོད་གཞིའི་ཐོག་བཀའ་སློབ་སྩལ་གནང་འདུག། དེ་ཡི་སྐོར་བྱང་ཨ་རིའི་དཔལ་ས་སྐྱའི་འཛམ་གླིང་ཞི་བདེའི་སྨོན་ལམ་ཆེན་མོའི་རྒྱུན་ལས་ཚེ་དབང་རྒྱལ་མཚན་ལགས་ཀྱིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ། ད་རེས་སྨོན་ལམ་ཆེན་མོ་དེ་སྐོང་ཚོགས་གནང་དགོས་པའི་དམིགས་ཡུལ་གཙོ་བོ་གཉིས་ཡོད་པ་ལས་གཅིག་ནི། འཛམ་བུ་གླིང་ནང་མི་ཡིས་བཟོས་པའི་དཀའ་ངལ་སོགས་མཐའ་དག་ཡོངས་སུ་ཞི་ནས་འཛམ་གླིང་ཞི་བདེའི་དཔལ་ལ་ལོངས་སུ་སྤྱོད་ཐུབ་པ་དང་། ཨ་ནི་གཅིག་གི་དོན་ཚན་གཉིས་པ་གཅིག་གི་དམིགས་ཡུལ་དེ་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་གཅིག་གི་བོད་གཞིས་བྱེས་མཉམ་འཛོམས་གང་མགྱོགས་མགྱོགས་ཡོང་ཡ་དང་། ད་ནང་བཞིན་གཅིག་གི་གཅིག་བསྟན་པ་འདི་ལ་ཡ་བསྟན་པ་གཉིས་པ་ལྟ་བུ་ཐུགས་བསྐྱེད་མཛད་འཕྲིན་རྨད་བྱུང་བའི་༸གོང་ས་ལྷ་མི་རྣམས་ཀྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་ཨ་ནི་རིས་སུ་མ་ཆད་པའི་བསྟན་འཛིན་སྐྱེས་བུ་ཐམས་ཅད་ཨ་ནི་གང་ན་སུ་བཞུགས་ཐམས་ཅད་ཨ་ནི་གི་སྐུ་ཚེ་བསྐལ་བརྒྱར་བརྟན་ཡ་དང་ཐུགས་ཀྱི་བཞེད་དོན་བཞེད་དགོངས་མཐའ་དག་ཨ་ནི་འབད་མེད་ལྷུན་གྲུབ་འགྲོ་ཡ་རེད། གཞན་ཡང་ཁོང་གིས་སྨོན་ལམ་ཆེན་མོ་འདི་བཞིན་ཆོས་འབྲེལ་གྱི་མཛད་འཆར་ཙམ་མ་ཡིན་པར་བོད་པའི་གཞོན་སྐྱེས་ཚོར་བོད་ཀྱི་ཆོས་དང་རིག་གཞུང་ངོ་སྤྲོད་གནང་རྒྱུའི་གོ་སྐབས་ཤིག་ཀྱང་ཡིན་པ་གསུང་གི་འདུག། ལྷག་པར་དུ་ང་ཚོ་གཞོན་སྐྱེས་རྣམས་ལ་ཡང་ཅིག་བོད་ཀྱི་ཆོས་དང་རིག་གཞུང་ལྷག་པར་དུ་ཅིག་ནང་པའི་ཆོས་ཀྱི་ཐོག་ནས་ཡང་ཅིག་སེམས་ལ་ཞི་བདེ་ཡོང་ཐབས་ཀྱི་ཐོག་ལ་ཡང་བརྗོད་གཞི་མང་པོ་འདི་གའི་ཐོག་ལ་ཡང་ཅིག་གི་གོ་སྒྲིག་ཞུས་ཡོད་ས་རེད། ད་མང་ཚོགས་ངོས་ནས་དངོས་གནས་ཅིག་གི་ད་ལོ་ཅིག་གི་ཡག་པོ་བྱུང་སོང་བསམ་བསམ་འདོད་པ་ཚིམ་པོ་རུ་ཅིག་བྱུང་བའི་གི་རྣམ་པ་མང་པོ་ཅིག་ང་ཚོ་ལ་ཡག་ཐོག་སྟོན་སོང་། གཞན་ཡང་ད་རེས་སན་ཧྥ་རན་སིས་ཀོ་ནང་སྐོང་ཚོགས་གནང་བའི་བྱང་ཨ་མི་རི་ཀའི་ས་སྐྱ་སྨོན་ལམ་ཆེན་མོ་འདིའི་ཐོག་བོད་མི་ཙམ་མ་ཡིན་པར་ཕྱི་རྒྱལ་དང་ཧི་མ་ལ་ཡའི་རི་རྒྱུད་མི་སྣ་མང་དག་ཅིག་ནས་མཉམ་ཞུགས་གནང་འདུག། དེ་བཞིན་བྱང་ཨ་མི་རི་ཀའི་ནང་ས་སྐྱ་སྨོན་ལམ་ཆེན་མོ་དེ་ཐོག་མར་ཕྱི་ལོ་2017ལོ་ནས་འགོ་འཛུགས་གནང་འདུག། ད་མ་འོངས་པ་2023ལོ་ལ་ཡ་ད་ཁེ་ན་ཌ་ལ་ཡ་ཚོགས་འཆར་ཡོད་རེད། དེའི་རྗེས་ལ་ཡ་ཁོ་ལོ་ར་ཌོ་བྱས་བྱས་ད་གང་ལྟར་ཚོགས་ཡ་དེ་ལོ་ལྟར་ཅིག་རེ་བཞིན་ས་གནས་གཅིག་ལ་མ་ཡིན་པ་ས་གནས་རེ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 ་ལ་ཡ་ས་གནས་མ་འདྲ་མ་འདྲ་ལ་ཡ་ཚོགས་ཡ་གི་ཞིག་གོ་སྒྲིག་ཞུ་གི་ཡོད། བརྙན་པར་སྒྲིག་སྦྱོར་བ་རྟ་མགྲིན་དབང་ཕྱུག་ལགས་དང་གནས་ཚུལ་དེའི་ཕྱོགས་སྒྲིག་གི་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ང་ཚོ་ཚང་མ་ལོག་གི་དམིགས་ཡུལ་གཅིག་རེད། དམིགས་ཡུལ་དེ་ག་རེ་རེད་ཟེར་ན་ང་ཚོ་བདེན་མཐའ་གསལ་ཡ་དེ། བདེན་པའི་མཐའ་གསལ་བྱས་གང་ལྟར་སོ་སོའི་ཕ་ཡུལ་ལ་ཡར་ལོག་འགྲོ་ཡ་ལོག་ཡ་ཡོང་ཡ་ཅིག་དེ་ཡིན་ད། ཚང་མ་ལ་དམིགས་ཡུལ་གཅིག་པ་གཅིག་རྐྱང་རེད་དེ་ཡོད་རེད། འདི་ཡིན་དུས་དམིགས་ཡུལ་ཆེན་པོ་འདི་སྒྲུབ་ཡ་ལ་ཡ་རྒྱུ་རྐྱེན་གཙོ་བོ་ཅིག་ག་རེ་དགོས་པ་རེད་ཟེར་ལབ་པ་ཡིན་ན་ཨ་ནི་རྒྱུ་རྐྱེན་གཙོ་བོ་ཅིག་ཚང་མ་འཆམ་པོ་བྱེད་དགོས་པ་དེ་དཔེ་མ་སྲིད་གལ་ཆེན་པོ་འདུག།